ཁཱཌ་ཅིག་རྙེད་སོང་། ཕོན་ཅིག་རྙེད་སོང་ར། ཨ་ནི་ཕོན་འདི་རྙེད་རོ། ཨ་ནི་སྙིང་རྗེ་ཕར་ཀོལ་བྱེད་མི་འདུག་འདིར་བཞག་ར། When all I can is thinking about you, not doing well. ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ཨ་ནི་དེ་རིང་བརྙན་ཐུང་ག་རེ་བཟོ་དགོས་བསམ་སོང་ལབ་ན། ད་ལྟ་ག་རེ་བྱེད་འདོད་ལབ་ན། ཇ་བཟོས་ཏེ་ཡོད། ཇ་བཟོས་ཏེ་ཡོད། ཨ་ནི་ཇ་ལ་རང་ང་ག་རེ་ཡུས་བྱེད་བེད་སྤྱོད་བཏང་གི་ཡོད་ལབ་ན་ཅི་ནི་བེད་སྤྱོད་བཏང་གི་མེད་ར། ང་ད་ལྟ་རང་འདི་ཆགས་སོང་ཨ་ཊ་རྫི་ར་སི་ནེ་སི་ཆགས་སོང་ཨ་ཊ་དེ་ཡི་ཏིས་ཅིག་ངའི་དེ་ཨེ་ལར་ཇི་འགྲོ་གི་ཡོད་ཟེར་ལོ། འདི་གོ་རམ་བེད་སྤྱོད་བཏང་གི་ཡོད། གོ་རམ། ཅི་ནི་ཚབ་ལ། དང་པོ་ཇ་གཅིག་བཏུང་བསམས། ཇ་གཅིག་བཏུང་། ངས་ཇ་བཟོས་ཚར་བ་དེ། ཇ་གཅིག་སྐ་རགས་གཅིག་བཟོས། ཇ་མཆོད། ག་སེར་ཏིས་ཆེ་ལེ། ག་སེར་དེ་གི་དེ་ཚོ་རང་མིད་པ་ནང་གི་སྙིང་ག་དང་དེ་ཚོ་གི་ལྕགས་ཡོད་དོ། ག་སེར་གཅིག་བླུགས་ར། ཏིས་གཅིག་ཧབ་གཅིག་བསྐོལ། དེ་མཉམ་དུ་ལ་ངེད་ཀྱི་འོ་མ་དང་ག་སེར་བསྐོལ་ཏེ་ཡོད། ངས་བུ་ལ་སྤྲད་དགོས་བསམ་སོང་། བུ་ཏིས་བློ་རོགས་རྒྱབ་ཀྱི་འདུག་མུ་མཐུད་གཟིགས་རོགས་གྱིས། ཡ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ཨ་ནི་ད་ལྟ་ང་དེ་ལ་ཕྱི་ལོགས་ལ་ལས་ཀ་ཞིག་འགྲོ་བསྡད་ཡོད། ཨ་ནི་ང་ལ་ད་ལྟ་ལག་པ་ལ་ཁ་པར་ཅིག་རྙེད་སོང་། ཕོན་ཅིག་རྙེད་སོང་ར། ཨ་ནི་ཕོན་འདི་རྙེད་རོ། ཨ་ནི་སྙིང་རྗེ་ཕར་ཀོལ་བྱེད་མི་འདུག་འདིར་བཞག་ར། ཁོང་ཚོ་གིས་དེ་ལོག་བྱས་བཞག་འདུག་ཨ་ནི་དེ་པཱས་པོར་བླུགས་འདུག་ཨ་ནི་སྙིང་རྗེ་སྐར་མ་5་9་ཡིན་ཊེན་ལ། ཨ་ནི་སྙིང་རྗེ་བུ་མོ་སྐྱེ་དམན་ཅིག་རེད་ཤག་ར། མོ་ཀོལ་སླེབས་སོང་། ཕོན་སླེབས་ནས་ར་སྙིང་རྗེ། ཨ་ནི་ངེད་ཀྱི་ལ་ཡིན་པ། ཕོན་ང་ལ་རྙེད་སོང་། སབ་ཝེ་གི་དེ་ག་རེ་ཟ་ཨེ་འདྲས་མེ་ཊོ་ཀར་དར་ས་དེ་ལ་རྙེད་སོང་། ཨ་ནི་ང་ཕར་ཚུར་ལྟ་ཡིན། སུ་གཅིག་མི་འདུག་ལབ་ཡིན་ར། ཨ་ནི་འདི་གི་ཨ་ནི་ད་ལྟ་བུ་མོ་དེ་སྙིང་རྗེ་ཕོན་སླེབས་མོ་དཔེ་དགའ་ཤག་ངེད་ཀྱི་ང་ལྟ་ཡིན་སུ་གཅིག་མཐོང་ཡ་མི་འདུག་ཨ་ནི་ངའི་ཕོན་འདི་ཁྱེད་རང་ང་ཚ་ལ་ལེན་ག་ཤོག་སེམས་ཁྲལ་མ་བྱེད་ལབ་ཡིན་པ། ཨ་ནི་ངས་ཁྱེད་རང་ལ་ཕོན་འདི་བྱས་ཅིག་ང་ད་ལྟ་སྒུག་བསྡད་ཡོད་སབ་ཝེ་ལ། ཨ་ནི་མོ་སྙིང་རྗེ་ད་ལྟ་སླེབས་ཀྱི་ཡོད་ས། ཨ་ནི་སི་ཊོབ་གཉིས་འགྲོ་བྱུང་སླེབས་ཀྱི་ཡོད་ས། ང་རང་དེ་བྲེལ་བ་འགྲོ་ཡོད་ད་ར། ཨ་ནི་སྙིང་རྗེ་ད་སོ་སོ་ཁ་པར་བརླག་བྱས་ན་ཡང་དེ་བྱེད་བྱས་ན། ཨ་ནི་མི་དེ་ལ་ལོག་བྱས་ན་ཡག་པོ་འདུག་ཨ། འོན་ཏེ་གི་ཨ་ནི་ང་རང་ཚོ་གི་དང་པོ་དེ་ལ་ཧ་ལ་ན་སོ་སོ་བོད་པ་ཡིན་པ་ཆ་ནས་ར། ཨ་ནི་ཨོ་བོད་པ་ལབ་དེ་ལ་ཨོ་ཁེ་དེ་འདྲས་འདུག་ཨ་བསམ་ཡས་ཆོག་མི་གི་ཕར་ཕྱོགས་ཀྱི་གཏོང་སྟངས་ཡག་པོ་མཐོང་གི་རེད་བ། དེ་གི་ངའི་སེམས་པ་ལ་དེ་འདྲས་ཞིག་དྲན་སོང་། ཨ་ནི་ཨོ་དེ་རེད། ད་ལྟ་ང་མོ་སྒུག་བསྡད་ཡོད། མོ་ད་ལྟ་སླེབས་ཀྱི་ཡོད་ལབ་སོང་ལམ་ཁ་དེ་ར། ཨ་ནི། མེ་བི་སྙིང་རྗེ་མོ་རང་ཡ་ཡོད་དགའ་ཤག Thank you so much ཟེར། ད་སྙིང་རྗེ་ཕོན་ནང་ལོགས་ལ་སོ་སོ་ག་རེ་ཡིན་ནའི་གི་ཡོད་ར། སྙིང་རྗེ་ད་སོ་སོ་གི་མི་ལ་ཀོན་ཊེག་བྱེད་ས་རེད། ད་གལ་ཆེན་པོ་སོ་སོ་ག་རེ་ཡིན་ནའི་བི་ཡོད་ར། དེ་གི་ད་ངས་ཁྱེད་རང་ལ་འདི་བྱེད་དགོས། ཁྱེད་རང་སྒུག་བསྡད་དགོས། ཨ་ནི་ཤོག་ལབ། Oh, thank you so much, thank you so much ལབ། ཨ་ནི་འོ་དེ་འདྲ་རེད། གལ་སྲིད་མི་ལ་ཅ་ལག་རོགས་རྙེད་བྱས་ན་སྙིང་རྗེ་ད་ཕོན་སླེབས་ཚུར་འདི་བྱེད་བྱས་ན་ཨ་ནི་ཕར་ལོག་ན་ཨ་ནི་དཔེ་ཡག་པོ་འདུག་ཨ། འོ་དེ་འདྲས་བསམ་སོང་། འདི་ཡང་ང་རང་ཚོའི་གི་ག་ལབ་དགོས་ད། དགེ་བ་གི་ཕྱོགས་ལ་རོ། ད་མི་ཕར་ཕྱོགས་དེ་ལ་སྙིང་རྗེ་སེམས་པ་དངངས་སྐྲག་ལངས་སེམས་ཁྲལ་བྱེད་བསྡད་དུས་སྒང་ལ་མི་ཕར་ཕྱོགས་དེ་དགའ་དུས་ཨ་ནི་དགེ་བ་འདྲ་བོ་ཅིག་རོ། འདི་གས་ཨ་ནི་སེམས་པ་ལ་བསམ་སོང་། ཨ་ནི་ཡ་ཨ་ནི་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ང་ད་ལྟ་དེ་ནས་མར་འགྲོ་ཡ་བྱེད་དེ་ཡོད། ཡ་ད་སྐར་མ་10་འགྲོ་སོང་། ད་ལྟ་སླེབས་མ་སོང་། སྒུག་བསྡད་ཡོད་ད་འདོད། ཕོན་ད་འདོད་སྒུག་བསྡད་ཡོད་ཉར་ནས། ང་རང་བྲེལ་བ་འགྲོ་བརྗོད་ད་ར་སྙིང་རྗེ་ད་མི་ཕར་ཕྱོགས་དེ་ལ་བསམ་བློ་བཏང་ཡ་བྱ། མི་ཕར་ཕྱོགས་དེ་སྙིང་རྗེ་ད་ཕོན་རྙེད་རོགས་དཔེ་ཡ་ཡོད་དགའ་ཤག་ཐུགས་རྗེ་ཆེ་ད། Thank you ད། Thank you so much ལབ། ཨ་ནི་སེམས་ཁྲལ་མ་བྱེད། ཕོན་དེ་ངའི་ལག་པ་ལ་ཡོད། ཁྱེད་རང་པིག་ཨབ་བྱེད་ག་ཤོག་ལབ་པ། Thank you so much ལབ། You are so good ལབ། ངེད་ཀྱི་ཕོན་འདི་ལེན་ག་སླེབས་སོང་སྙིང་རྗེ། ཕོན་བཏང་བཏང་བཏང། Oh my gosh. ཨ་ནི་ཕོན་གྱི་བདག་པོ་དེ་ཐའི་ལེན་རེད་ཤག་སྙིང་རྗེ། ཐའི་ལེན་རེད་འདུག་ར། ཨ་ནི་ཁོང་ཚོ་གི་ག་ནས་ཡིན་པས་ལབ་སོང་། ང་བོད་པ་ཊི་བེ་ཊི་ཡིན་ལབ་ཡིན་པ། ཨོ། Thank you so much. ལག་པ་ཐལ་མོ་ཁོ་ར་སྦྱར་གི་སྙིང་རྗེ། དེ་དུས་བི་ཌིའོ་བཟོ་ནས་འཇོག་སོང་རེད་ཤག་ད། དེ་ནས་ཐའི་ལེན་རེད་ཤག་སྙིང་རྗེ། ཨ་ནི་ངེད་ཀྱི་ལྕགས་པོ་བྱེད་ལབ་ཡིན་པ། ཨོ་དེ་རེད། ཨ་ནི་ཅ་ལག་འདི་ཚོ་ལ་སྙིང་རྗེ་རྙེད་བྱེད་ན་ཨེ་འདྲ་ཀློག་བྱེད་ན་སོ་སོ་བྱེད་ཐུབ་ན་ད་ཡག་པོ་རེད་བ། ཡང་ཅི་ལྟར་ནི་བདག་པོ་ཁོ་རང་ཚོ་ཁོལ་མ་སླེབས་བྱེད་ན་ཡང་བྱེད་ཡོད་མ་རེད། ཁོལ་སླེབས་ན་སྙིང་རྗེ་ད་ཅིག་ཕར་ཀློག་ཐུབ་ན་ཡག་པོ་འདུག་ཨ། འོ་འདི་འདྲ་རེད། ད་ང་ལ་སྔོན་མ་ཕོན་བྱས་Apple Watch འདྲ་བོ་དང་། ཨ་ནི་ཙག་ཙིག་མང་པོ་དཔེ་རྙེད་མྱོང་། ད་Apple Watch འདི་ཚོ་ད་སྙིང་རྗེ། ཕོན་འདྲ་བོ་སླེབས་མ་སོང་ར་ཡིན་ནའི། Apple Watch འདི་ཚོ་ཕོན་སླེབས་བྱེད་ཀྱི་མི་འདུག་འདིར་འདུག་གར་ས། ཁ་ལོར། Apple ID འདྲ་བོ་བླུགས་བྱས་ཨ་ནི་ཁོང་ཚོ་གིས་འདི་བྱེད་ཀྱི་ཡོད་ས་ར། འོ་འདི་འདྲ་རེད་ཤག་ཨ་ནི་ཁོ་རང་ཚོ་སླེབས་སོང་སྙིང་རྗེ་ཏག་ཏག་ཁོ་ར་ལེན་ག་ར། བུ་མོ་ཐའི་ལེན་རེད་ཤག་བུ་མོ་ལོ་ཆུང་ཆུང་རེད་ཤག་ཨ་ནི་ཡོད་དགའ་ཤག་མོ་རང་འདྲ་བོ་བྱས་ན་ངའི་བུ་གི་ཨེཇ་འདྲ་བོ་རེད་ཤག་སྙིང་རྗེ། སློབ་གྲྭ་འདྲ་བོ་འགྲོ་གི་ཡོད་ས་རེད། ཨ་ནི་ངེད་ཀྱིས་སྐད་ཆ་ཏིས་བཤད་པ་ཡིན་པ་མོ་ལ། ཨ་ནི་སྙིང་རྗེ་ཁྱེད་རང་ག་ནས་ཡིན་པས་ལབ་སོང་། ང་བོད་པ་ཡིན་ལབ་ཡིན་པ། ཊི་བེ་ཊི་ཡིན་ལབ་ཡིན་པ། Oh my gosh ལབ་སོང་། ང་ཊི་བེ་ཊི་ངོ་ཤེས་ཀྱི་ཡོད་ས། ཊི་བེ་ཊི་བུ་མོ་དེ་འདྲ། མེ་བི་ཁོང་ཚོ་ལ་དྭགས་ཧོ་རེད། འོ་དེ་རེད། ད་ལྟ་ད་རིང་ཡང་ལས་ཀ་ཡག་པོ་ཅིག་བྱེད་ཕྱིར་རོ། ཨ་ནི་སོ་སོ་འདི་ཅིག་འདུག་ད་སེམས་པ་ཚོར་བ་སྐྱིད་པོ་འདྲ་ཅིག་རེད་ཤག་ལས་ཀ་ཡག་པོ་འདྲ་ར་བཟང་པོ་རོ། ལས་ཀ་བཟང་པོ་བྱེད། མི་ལ་སེམས་པ་བཟང་པོ་བྱེད། ད་མི་ལ་ཁ་ལ་འོར་ད་སྙིང་རྗེ་ཕོན་འདི་བརླག་བྱས་ཕོན་མོ་ལ་མ་རག་བྱས་ན་ཡང་སེམས་ཁྲལ་བྱེད་ཀྱི་ར། ང་ཚོ་ཡིན་ནའི་ཅ་ལག་བརླག་བྱས་ན་ར་སེམས་པ་འདི་འདུག་ཡ། འོ་འདི་གཅིག་པ་གཅིག་རྐྱང་རོ། འོ་འདི་གི་རེད། ད་རིང་གནམ་གཤིས་དཔེ་ཏིས་འཁྱག་པོ་འདྲ་ཞིག་འདུག་ང་ནི་འགྲོ་བསྡད་ཡོད། མིག་ཤེལ་ག་ཅིག་གྱོན་གྱི་ཡོད་ལབ་ན་ར་རླུང་བུ་གི་ར་མིག་ཆུ་ཐོན་གྱི་འདུག་འདི་གྱོན་གྱི་ཡོད། མིག་ཤེལ་ཉི་མ་མེད་ན་མིག་ཤེལ་གྱོན་ལབ་ནས་མི་དེ་ཚོ་ལབ་ཀྱི་རེད་ད། ལབ་དགོས་འགྲོ་བྱོས་མི་དེ་ཚོ་ནི། ཉན་དགོས་ད་ཡོད་མ་རེད་དེ་ཡིན་ནི་གི། འོ་འདི་རེད། ད། འགྲོ་བསྡད་ཡོད་ད་འདི། དེ་ལ་ཁྲིས་མཱས་ཀྱི་གློག་དང་ཊི་རི་སྙིང་རྗེ་མོ་བཟོས་ཡོད་བསམས། ད་རིང་ཡང་གྷོ་རོ་སི་རི་སབ་ཇི་ཉོ་རོགས་ཉོ་ཆ་རོགས་རྒྱག་འགྲོ་བྱེད་དེ། ངས་སྟོན་གོ་ཁྱོད་ཚོ་ལ། མུ་མཐུད་ནས་གཟིགས་རོགས་གྱིས། There's not much to do when all I can is thinking about you. Not doing well. Don't know where you are, 'cause you're not here. ཉོས་དེ་ཡོད། ཨ་ནི་ངའི་བུ་སླེབས་སོང་ཨ་མ། ཨ་མའི་བུ་སླེབས་རེད་རོགས་པ། ཁོ་ཚོ་དེ་བརྟན་པོར་དང་མཱསྐ་གྱོན་དང་ང་ཚོ་དེ་མཱསྐ་ཡོད་མ་རེད། མཱསྐ་གྱོན་གྱོན་ཡང་པི་ཡིན་ཡང་དུ་སུ་ཐོག་ཁོང་སྐོར་ལ་ལྟ་དུ་ད་མི། ཨ་མ་མི་ལྟ་ད་རི་ལ་ཏི་ཡ་འགྲོ་བར་གྱི་ཚང་མ། ཨ་མའི་བུ། ཨ་མ། དཀའ་ལས་ཁག་སེ། ཨ་མའི་བུ་མི་ང་གི་ཅ་ལག་ཉོ་ཆ་རྒྱབ། ཡ་ད་ནང་སླེབས་ཚར་ཡིན་ར། ཅ་ལག་འདི་ཚོ་ཡར་མར་བླུགས་བསྡད་ཡོད། ཅ་ལག་ཉོ་རྒྱུ་ཚང་མ་ཡར་མར་བླུགས་བསྡད་ཡོད་འདི་གི། ཨ་ནི་ཁ་ལག་ཅིག་བཟོས་བྱེད་དགོས་བསམ་སོང་། དེ་ནས་མུ་མཐུད་ནས་གཟིགས་རོགས་གནང་། ཡ་ཨ་ནི་ཚང་མ་ཅ་ལག་ཚང་མ་ཡར་བསྡུས་ཚང་མ་བྱས་ཁ་ལག་ཟ། ཨ་ནི་ཚང་མ་ཚར་སོང་། ཨ་ནི་ད་རིང་ཉི་མ་ཡང་དེ་འདྲས་བྱས་ནས་འགྲོ་སོང་། ཨ་ནི་འདི་སྒང་དེ་ལ་ངའི་བརྙན་ཐུང་དེ་འདྲས་ཁ་ལོ་ད། ཐོབ་སྐྱོ་པོ་རྒྱ་དེ་འདྲས་བྱུང་ར། འདི་ཕོན་རྙེད་ཅིག་ཕོན་བདག་པོ་དེ་ཕོན་སླེབས། ཨ་ནི་ཕོན་དེ་སྤྲད་ཚང་མ་བྱས་ཡ་མ་བྱས་བྱས་ར། ཨ་ནི་ཅིག་འོ་དེ་འདྲས་ཅིག་བརྙན་ཐུང་ཐུང་ཐུང་བཟོས་ཅིག་ཁ་ལ་ད་ཅིག་ག་ར་དགེ་བ་འགྲོ་བྱས་མཉམ་དུ་ལ་ཨ་ནི་མི་ལ་ཕན། ཨ་ནི་འདི་གི་ཨ་ནི་བརྙན་ཐུང་དེ་འདྲས་ཅིག་ལམ་སང་དེ་འདྲས་ཅིག་ཁ་ལ་དེ་འདྲས་ཤི་ལུ་ཡིན། ཚང་མ་ལ་དགའ་མོས་གནང་ཡོད་སྲིད་རེད། ཨ་ནི་དགའ་མོས་གནང་བའི་རེ་བ་ཆེན་པོ་ཡོད། ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་ གནང་རོགས་གནང་། གནང་བ་དེ་ལ་བཀའ་དྲིན་ཆེ། ད་ལྟ་ད་ག་སབ་སི་ཀ་རའིབ་བྱེད་མི་ངེས་དེ་ཚོ་སབ་སི་ཀ་རའིབ་གནང་རོགས་གནང་། ད་2022་རྫོགས་འགྲོ་འདུག་ཉི་མ་གསུམ་ནས་ར། 2023་སླེབས་རེད་ཤག་ཨ་ནི་ཚང་མ་ལོ་ལ་ཨ་ནི་ལོ་གསར་པ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཚང་མ་ལོ་ལ་ཨ་ནི་Happy New Year། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་རིང་འདི་བརྙན་ཐུང་འདི་རང་མཚམས་བཞག་པ་བསམ་སོང་། ཨ་ནི་ཚང་མ་ལོ་ཚེ་རིང་། That's all I want.